རྗེས་ནས་འདི་སློབ་གྲོགས་50། ད་ལྟ་51ཡོད་གི་མོ། སློབ་གྲོགས་གཅིག་ད་རུང་ཡོང་རྒྱུ་མ་ར། སློབ་གྲོགས་ལྔ། སློབ་གྲོགས་ལྔ་ཚན་སྐོར་གཅིག་རེད། སློབ་གྲོགས་ལྔ་ཚན་སྐོར་གཅིག་རེད། ཚན་སྐོར་10ཡོད་གི། ཚན་སྐོར་བརྒྱད་ཀྱི་ནང་ན་སློབ་གྲོགས་ལྔ་རེ་ལྔ་རེ་ཡོད་གི། ཚན་སྐོར་གཉིས་ཀྱི་ནང་ན་སློབ་གྲོགས་དྲུག་རེ་དྲུག་རེ་ཡོད་ཁ། དེ་བཏང་ན་52རེད་མོ། རེད་ལ། ཨོ་ཡ། དེ་ཡི་སྟེང་ན་ད་ཚན་སྐོར་རེ་རེ་གི་འདི་ཅི་དེ་རིང་བཤད་ཚར་སོང་ན། འདི་རིག་གནས་10བོ། ཚན་སྐོར་རེ་རེ་གི་རིག་གནས་ཁེར་མ་རེ་བཏང་ང་ལོང་། དེ་དང་མ་ར་སོང་བ་ད་དེ་རྒྱུ་ཆ་ར་དེ་ཚོ་དེ་ཐད་གི་ཅི་ཅི་ཅི་ཤེས་དོ་ལ་དང་སློབ་གྲོགས་ལྔ་རེ་གི། དེའི་ཐད་ཀྱི་རྒྱུ་ཆ་ར་དེ་ཚོ་འོར་གི་ཐུགས་རྗེ་ཚང་དང་དུ་ཤེས་གི་ཤོག་གོ་ག། ཨ་ལེ། དེ་ཡི་སྟེང་ངས་ད་ད་ཆི་ཕལ་ཆེར་འདི་དཔེ་ཁྲིད་ཡེ་གོ་ནོ་སྐབས་འདི་ནས་བཤད་ན་མི་འགྲིག་ན་ཐང་དགོང་ཚོགས་ཟིག་བཤད་ལས་ར། སྐབས་དེ་རིང་ས་སོ་ཚན་སྐོར་རེ་རེ་གི་ནང་གི་སློབ་གྲོགས་སུའི་མགོ་འབབ་ནས་ཤེས་ནི་མ་རེད། དེའི་ཡ་ར་ཡོང་ངེ་ར་དེ་སྐོར་གི་གནས་ཚུལ་དུ་བཤད་དགོ་གོ། ཧ་གོ་ད། ཡ་དེ་ཞུ་ནས་རིག་གནས་ཆུང་བ་ལྔ་ལས། དང་པོ་མངོན་བརྗོད། མངོན་བརྗོད་རིག་པ་ཟེར། རྒྱ་བཤད་ན་词藻学ཟེར་གོ་གི། མངོན་བརྗོད་རིག་པ། མངོན་བརྗོད་ཅེས་པ་ནི། སྲིད་པ་འཁོར་བ་དང་ཞི་བ་མྱང་འདས་ཀྱི་ཆོས་རྣམས་ལ་འདྲ་བ་དང་འབྲེལ་བ་ལྡོག་པ་སོགས་རྒྱུ་མཚན་དུ་བྱས་ཏེ། ཐ་སྙད་བཏགས་པ་ལ་དོན་གཅིག་ལ་མིང་མང་བས་མངོན་པར་བརྗོད་པ་དང་། མིང་གཅིག་དོན་མང་བོར་འཇུག་ཚུལ་གྱི་རིག་པ་ཞིག་སྟེ། མངོན་བརྗོད་ཞེས་མངོན་པར་བརྗོད་པ་ཟེར་ནི་རེད་མོ། ཆི་ཟིག་མངོན་པར་བརྗོད་པ་ཟེར་ནི་རེད་ཟེར་ན། དོན་གཅིག་ལ་མིང་མང་བས་མངོན་པར་བརྗོད་པ་ཟེར། དཔེར་ན་ཉི་མ་ཟེར། དོན་གཅིག་རེད། རེད་ལ། འོ་ན་ཁིར་གེ། ད་མྱིང་གི་སྟེང་ན་མང་ཡོད་གི་མོ། བརྒྱ་ཁ་ལག་ཡོད་གི་མོ། ཉི་མ་ལ་མངོན་བརྗོད། དོན་གཅིག་ལ་མིང་མང་བས་མངོན་པར་བརྗོད་པ་དང་། ཡང་ན་མིང་གཅིག་དོན་མང་རུ་འཇུག་པ། དཔེར་ན་གཉིས་སྐྱེས་ཞེས་པ། མིང་གཅིག་རེད་དྲ་དོན་མང་ང་ཟིག་འཇུག་གི་མོ། ཨ་ལེ། བྲམ་ཟེ་ཟེར་གྱི། སོ་ཟེར་གྱི། ཟླ་བ་ཟེར་གྱི། ཡིན་ན་ཟེར། དྲང་སྲོང་ཟེར་གྱི། མང་ང་འཇུག་གི་མོ། མིང་གཅིག་རེད་དྲ་དོན་མང་བོར་འཇུག་ཚུལ་གྱི་རིག་པ་ཟིག་རེད་ཟེར། མིང་གཅིག་དོན་མང་བོར་འཇུག་ཚུལ་གྱི་རིག་པ་ཞིག་སྟེ། དེ་སྟོན་པའི་གཞུང་ནི་པཎྜི་ཏ་འཆི་མེད་སེང་གེས་མཛད་པའི་ཟེར། ད་པཎྜི་ཏ་གི་བྲིས་འདི་ངས་འདི་གི་མ་རྟོགས་ན་མ་བ་ད་གོ་ཅི་ཅི་འོར་གི་ག་ཡི་དང་། མངོན་བརྗོད་ཞེས་པའི་གཞུང་ནི། པཎྜི་ཏ་འཆི་མེད་སེང་གེ་ཟེར་གོ་ནོ་འདིས་མཛད་ནོ་གི་མངོན་བརྗོད་འཆི་མེད་མཛོད་འདི་གཙོ་བོ་རེད། དང་། དེའི་འགྲེལ་བ། རབ་འབྱོར་ཟླ་བས་མཛད་པའི་འདོད་འཇོའི་བ་མོ་སོགས་རྒྱ་གར་གྱི་གཞུང་རེད། འདོད་འཇོའི་བ་མོ་སོགས་རྒྱ་གཞུང་དང་། བོད་ཀྱི་མཁས་པ་རིན་སྤུངས་པས། ཁོས་ཉིན་དཀར་ཆེ་འདི་སྙན་ངག་གི་གཞུང་ལུགས་ངོ་སྤྲོད་ལས་སྐོར་ས་སོ། རེ་བ་རིན་སྤུངས་པ་སང་གི་ཆི་ཟིག་གོ་དྲ། མི་འཇིགས་སེང་གེའི་ང་རོ་ཡིན་ན་ཟེར། ཨོ་ཡ། རིན་སྤུངས་ངག་དབང་འཇིགས་གྲགས་སང་གི། རིན་སྤུངས་པས་མཛད་པའི་མངོན་བརྗོད་མཁས་པའི་རྣ་རྒྱན་སོགས་ཡིན་ཞིང་། མངོན་བརྗོད་མཁས་པའི་རྣ་རྒྱན་སོགས་ཡིན་ཞིང་། ནང་དོན་ནི་དོན་གཅིག་ལ་མིང་མང་བས་བརྗོད་པ། དཔེར་ན་ཉི་མ་ལ་རྟ་ལྗང་ཅན། ཚ་ཟེར་འབྱིན། སྣང་བྱེད། ནམ་མཁའི་ནོར་བུ། འོད་བརྒྱ་པ། ཁྲག་དུག་ཉི་མ། ད་ཧ་ཅང་མང་བོ་ལ་ཟེར། ཨོ་ལེ། དོན་གཅིག་རེད། ཉི་མ་སྟོན་གོ་གི་ར། ཁི་གི་མིང་མང་བོ་ཟིག་གི་ད་མཚོན་གོ་གི། དེ་ཡིན་ན་སྙན་ངག་ལ་ཧ་ཅང་བ་གི་སྙན་ངག་སྤེལ་བ་ལ་ཧ་ཅང་རམ་འདེགས་ཆེན་པོ་ཡེད་ཐུབ་པ་དེ་མོ་རེད་མོ། དེ་ཉི་མ་ཞེས་བཤད་དང་། བོད་གི་ཐ་སྙད་གི་ནང་ནས་དོན་གཅིག་སྟོན་རྒྱུ་དེ་ལ་ཐ་སྙད་མང་ང་ཟིག་གོ་གི་ཟེར། ཡོད་ཅེས་པ་དེ་ལ་ཐ་སྙད་རིགས་མི་འདྲ་བ་མང་ང་སྟོན་གོ་གི་ན་ཟེར། འོ་ན་རྒྱུན་པར་ཁ་བརྡ་ཡེད་སྐོར་ས་སོ་ཡོད་ཅེས་པ་ཆོག་གི། རེད་དྲ། སྙན་ཚིག་གི་ནང་ནས་ཁྱེད་ཚིག་ཐམས་ཅད་གོ་ད་མ་ར་སོང་ན་སྐོར་རེ་རྒྱ་ན་ཐོན་ན་ད་དོན་སྐོར་བ་ཚིག་སྐོར་བ་ཚིག་དོན་གཉིས་ཀ་སྐོར་བ་དེ་ཡིན་ནི། ངེས་པར་བ་གི་ཁིར་གི་བསྐྱར་ཟློས་ཡེད་དགོས་ནི། སྐོར་བ་ཞེས་པ་བསྐྱར་བ་གི་དོན་རེད། མ་གཏོགས་ད་ཐམས་ཅད་གོ་ཚིག་གཅིག་གི་བརྗོད་ན་ད་སྙན་པོ་ཡིན་ནི་མ་རེད། སྙན་ཆ་ཡོད་པ་མ་རེད། དེའི་དོན་གི་ད་དོན་གཅིག་ཡིན་རུང་བ་ར་ཚིག་མི་འདྲ་བ་གི་མཚོན་དགོས་ནོ་དེ་ཁིར་གི་ཚིག་གི་རྒྱན་ཆ་ཡིན་ན་འདྲ་སྙན་ཆ་ཡིན་ན་འདྲ་འདི་ཐམས་ཅད་གོ་གི་དགོས་པ་དེ་ཡོད་གོ་ནི་རེད། དེ་ནས་མིང་གཅིག་དོན་དུ་མར་འཇུག་པ། དཔེར་ན་གཉིས་སྐྱེས་ཞེས་པ་སོ་དང་བྲམ་ཟེ། ཟླ་བ། བྱ། ད་འདི་མོ་ལ་འཇུག་པ་ལྟ་བུ་རེད། མངོན་བརྗོད་འདི་ར་དེ་རེད། སྲིད་པ་འཁོར་བ་དང་ཞི་བ་མྱང་འདས། འཁོར་འདས་ཀྱི་ཆོས་ཐམས་ཅད་གོ། ཡང་མིན་ན་འདྲ་བ་གི་སྒོ་ནས་དེ་གང་གི་མཚོན་གོ་གི། ངོས་འཛིན་གོ་གི། ཡང་ན་འབྲེལ་བ་དམ་པོ་བཟོ་གི། ཡང་ན་ལྡོག་ཕྱོགས་རེད། དེ་མོ་རྒྱུ་མཚན་ཡིན་ད་དང་ད། དངོས་པོ་ཐམས་ཅད་གོ་ལ་མིང་འདོགས་པ་རེད། པདྨའི་གཉེན་ཟེར་ག་ཟེར། པདྨའི་གཉེན་ཞེས་པ་ཉི་མ་ལ་པདྨའི་གཉེན་ཟེར་ག། རྒྱུ་མཚན་ཅི་ཟིག་རེད། འབྲེལ་བ་ངེས་ཅན་ཟིག་ཡོད་གི་མོ། ཨོ་ལེ། ཉི་མ་གི་འོད་ཟེར་དེ་པདྨ་གི་སྟེང་བརྒྱབ་ན་འཕྲོས་ན་པདྨ་ཁ་འབྱེད་འཇོག་གི་ཟེར། དེའི་དོན་གི་པདྨའི་གཉེན་ཟེར། ནམ་མཁའི་ནོར་བུ་ཟེར། ནམ་མཁའ་ན་ཉི་མ་ལས་ཁིར་གི་འོད་ལྡན་ནི་བ་གི་དེ་མོ་ཟླ་བ་དང་སྐར་མ་གཅིག་ཀྱང་མ་རེད། ནམ་མཁའ་གི་རིན་པོ་ཆེ། ནམ་མཁའི་ནོར། འུ་ཟོ་ན་ད་ནོར་རིན་པོ་ཆེ་ཟེར་གོ་ནོ། ནམ་མཁའི་མེ་ལོང་ཟེར། དེ་མོ་ཧ་ཅང་མང་ཡོད་ཁ་ཟེར། དེ་དོན་ཁིར་གི་ཡང་མིན་ན་འདྲ་བ། ཡང་མིན་ན་འབྲེལ་བ། འོ་དེ་མིན་ན་ལྡོག་ཕྱོགས་གི། ཕྱིར་གོ་ནི་ཚུལ་དེ་མོ་རྒྱུ་མཚན་ན་བཀོད་ད་དང་ད་ཐ་སྙད་ཐོགས་ནི་རེད་དེ་ཟེར་གོ་གི། འདི་ཨེ་བྲིས་ད། རྒྱ་གི་བཤད་ན་词藻学。 དེ་ནས་སྡེབ་སྦྱོར། སྡེབ་སྦྱོར། སྡེབ་སྦྱོར་ཞེས་པ། ལྕི་བ་དང་ཡང་བའི་ཡི་གེ་བསྒྱུར་བ་དང་སྤེལ་བའི་སྒོ་ནས་ཚིགས་སུ་བཅད་པ་སྡེབ་པའི་རིག་པ་ཞིག་སྟེ། ཚིགས་སུ་བཅད་པ་སྡེབ་པའི་རིག་པ་ཞིག་སྟེ། རྒྱ་གི་བཤད་ན་韵律学。 སྡེབ་སྦྱོར་ཟེར། ད་ཕྱིར་གོ་ནི་སྒྲའི་ལྗིད་ཡང་ར། སྙན་ཆ་ར། ལྷག་པར་ལེགས་སྦྱར་ལྟ་བུ་ཟེར་ན། དོ་ཞིག་གི་ཕྱིར་གོ་ནི་ར་གཞི་ར་འཛིན་རྒྱུ་དེ་རྒྱུགས་ཆེ་བ་རེད། སྒྲ་གི་ལྗི་བ་སྒྲ་ཡང་བ། དེ་གཉིས་ཀ་བསྲེས་ད་བཏང་ངས་ཨི་དང་འཚམ་པ། འུ་ཆོ་མ་ར་འགྱོ་ར་ཐུན་མོང་མ་ཡིན་པའི་རྒྱན་གྱི་ནང་ན་ད་དེ་ཡོད། སྦྱར་བ་རབ་དང་མཉམ་ཉིད་དང་། སྙན་དང་ཤིན་ཏུ་གཞོན་པ་དང་ཟེར་གོ་ས་སོ་ད། སྡེབ་པའི་རིག་པ་ཞིག་སྟེ། གཞུང་དེ་དང་ཐོག་དྲང་སྲོང་གྲོག་མཁར་གྱིས་གསུངས་པར་གྲགས། མཛད་པར་གྲགས། དྲང་སྲོང་གྲོག་མཁར། དྲང་སྲོང་གྲོག་མཁར་གྱི་ལོ་རྒྱུས་ཤེས། ཅི་ཞིག་ལ་དྲང་སྲོང་གྲོག་མཁར་ཟེར་ནི་ཡིན་འདྲ། ག་ར་བཏགས་གྲ་ན་རོ་གྲོ་ག་བཞག་གྲོག། གྲོག་མ་གི་གྲོག་རེད་ལ། ཁིར་གི་ལུས་སྟེང་ལ་གྲོག་མ་གི་ཚང་བཅས་ནི་ཡིན་ན། ཨོ་ལེ། གྲོག་མ་གི་ཚང་བཅས། ཨོ་ལེ། དེ་ད་དྲང་སྲོང་གྲོག་མཁར་བཏགས་ནི་ཡིན། ད་མ་ཁིར་གི་དྭ་ཕྲུག་ཟིག་རེད་མོ། འོ་ན་ད་ལྟ་ཆི་བཤད་གོ་ནོ་འདི་ཆི་ཟིག་ཡིན། སྙན་ངག་ཤོ་ལོ་ཀ་ཟེར་གོ་ཁ། ཤོ་ལོ་ཀ་ཞེས་པ་འདི་དྲང་སྲོང་གྲོག་མཁར་ནས་ཡོང་ནི་རེད། འོ་ན་ཅི་ཞིག་ལ་ཤོ་ལོ་ཀ་ཟེར་ནི་རེད་ཟེར་ན། ཤོ་ལོ་ཀ་ཞེས་པ་དོན་དམ་པའི་དྲང་སྲོང་གྲོག་མཁར་གྱི་ཐོག་མར་ཐ་སྙད་འདི་མཛད་སྐོར་གྱི་སྐྱོ་གདུང་བརྗོད་པ་དེ་ཟེར་ཡོད་གི། ཤོ་ལོ་ཀ་ཟེར་མེད་གི། ཤོ་ལོ་ཀ་ཟེར་ནོ་ལེགས་སྦྱར་གི་སྐད་ཆ་རེད་ལ། ཆེད་དུ་བོད་ལ་བསྒྱུར་བཏང་ན་ཚིགས་བཅད་ཟེར་གོ་གི་མོ། ཚིགས་བཅད་ཟེར་གོ་གི། འོན་ཀྱང་ཐོག་མར་ཁིར་གི་ཤོ་ལོ་ཀ་ཟེར་སུ་སྐྱོ་གདུང་བརྗོད་པ་ཞེས་པའི་དོན་ཡིན། དང་མ་ཁིར་གི་དྭ་ཕྲུག་ཟིག་རེད། ཆུང་དུས་ཕ་མ་གཉིས་ཀ་མེད་སོང་ངེ་ར། ད་བ་གི་གནས་ངེས་མེད་འགྲིམ་མེད་དེ་གི་དྭ་ཕྲུག་ཡིན་ཆ་མེད་ད་རེད། ད་དམུ་རྒོད་ཟིག་གི་ད་ཁིར་གི་གསོས་བཏང་ནི་ཡིན། ད་དམུ་རྒོད་ཞེས་པ་དེ་ཅིག་གྲོང་འདི་ཆི་ཟིག་ཡིན། རི། བྲག་རི་ར་དེ་རི་དེ་ནས་ད་ཡང་ན་རི་གྲོང་ཐམས་ཅད་གོ་གཉིས་ཀྱི་སོང་ངེ། ལམ་འགྲོ་བ་ཐམས་ཅད་གོ་བཅོམ་མི། འཕྲོག་བཅོམ་ཡིས། དེ་གི་འཚོ་བ་རོལ་གོ་ནི་དེ་མོ་དམུ་རྒོད་ཟིག་གི་ད་ཁིར་གི་བསྐྱངས་ནི་ཡིན་ཟེར་གོ་གི། ད་ཁིར་གི་ར་དེའི་རྗེས་དེ་ལས་ད་མི་རྣམས་འཕྲོག་བཅོམ་ཡིས། ལས་དེ་ལ་བརྟེན་ནས་ཁ་གསོས་དེ་གི་སོང་ཟིག། དེའི་རྗེས་ནས་ད་དམུ་རྒོད་དེ་ཤི་སོང་ཟིག། ཤི་སོང་ངས་ཁིར་གི་ཡང་ད་ཇག་དཔོན་འདྲ་འགྲོ་གི་ལོག་གི། ད་སོང་དྲང་སྲོང་གྲོག་མཁར་འདི་ཇག་དཔོན་གི་ལོག་གི་ར། ད་ཁིར་གི་ཡང་བ་གི་ལམ་འགྲོ་བ་ཐམས་ཅད་གོ་བཅོམ་མི། དེ་གི་ཁ་གསོས། ཁིར་གི་བུ་ཕྲུག་ར་དེ་མོ་དེ་གི་གསོས་ནི་ཡིན་ད་ཟེར། གཞུག་ནས་ད་ཐང་ཚིག་ཟིག་ཁིར་གི་ཡང་སོང་ངེ་ར་ལམ་འགྲོ་བ་བདུན་བཅོམ་བཏང་ངེ་ལག་གི་དངོས་པོ་ཐམས་ཅད་གོ་བླངས་བཏང་ངེ་ད་མི་རྣམས་མ་བསད་ལ། དེ་དང་ད་བཏང་བཏང་ཟིག། བཏང་ནས་ད་ནང་ནས་མྱི་ཟིག་གི་ད་དེ་ཟེར། ད་ལམ་འགྲོ་བ་གཅིག་གི་ད་དེ་ཟེར། ཁྱོད་འདི་མོ་བ་གི་སྡུག་བསྔལ་ཟིག་ཉེས་པ་འདི་མོ་ཆེན་པོ་ཟིག་བསགས་ཡི་ར། ཁྱོད་ཉེས་པ་འདི་སུ་ཟིག་གི་འཁུར་ཐུབ་ནི། ཁྱོད་ཕ་མ་ཁྱོད་ཆུང་མ་ར་བུ་ཕྲུག་གི་འཁུར་ཨེ་ཐུབ་དེ་ཟེར། དེ་ཟེར་ནོ་ད་ཁིར་གི་ལན་འདེབས་རྒྱུ་མ་ཡོད་ཟིག་ཡེ། ཁྱེད་ད་བར་དུ་བཟའ་ཚང་བུ་ཕྲུག་གསོ་བའི་ཆེད་དུ་ཡིན་ན་འདྲ། ཁྱོད་རང་གི་འཚོ་བའི་ཆེད་དུ་ཡིན་ན་འདྲ། ད་འདི་མོ་བ་གི་ཉེས་པ་མང་ཟིག་བཏང་ཟིག་ཟེར། འོ་ན་ད་འདི་སུ་ཟིག་གི་བཤགས་ཐུབ་ནི་རེད། ཁྱོད་རང་གི་བཤགས་ཐུབ། ཁྱོད་བཟའ་ཚང་དང་བུ་ཕྲུག་གི་ཕྱག་ཐུབ་ཟིག་ད། དེ་ནས་ཁིར་གི་ཕྱིར་ར་སོང་བཟའ་ཚང་ར་བུ་ཕྲུག་ག་དྲིས་ཟིག་ཡ། ད་ངོ་མ་ཁེ་བ་གི་ད་ཁན་སི་ད། བཟའ་ཚང་གསོ་བའི་ཆེད་དུ་འདི་མོ་ལས་ངན་པ་ཏག་ཏག་སྒྲུབ་བཏང་ཟིག་ད་འདི་གཞི་ནས་མ་འོངས་ན་ད་འདི་ཉེས་པ་འདི་ད་སུས་འཁུར་རྒྱུ། ད་སྡིག་པ་འདི་སུས་བཤགས་རྒྱུ། ད་ཁྱེད་ཀྱིས་ཨེ་བ་ཟིག་ད་བཟའ་ཚང་ར་བུ་ཕྲུག་གི་མི་བ་ཟིག་ནོ་དེ་རྣམ་འགྱུར་དུ་བསྟན་ཟིག་ཡ། དངོས་སུ་མི་བ་མ་ཟིག་ཟིག་རེད། དེ་ནས་ད་ཁིར་གི་མཚམས་བཅད་བཏང་ཟིག་ཇག་ཡེད་རྒྱུ་གི་མཚམས་བཅད་བཏང་ཟིག་ད་དགེ་ཕྱོགས་བ་ག་ཡི་ད་སོང་ངི་ར། རི་ཁྲོད་དྲ་དུ་ནི་དཀའ་བ་སྤྱད་ལས་ད་ལས། དེ་གི་ད་ལས་གྲོག་མ་གི་ཚང་བཅས། འབུ་གྲོག་གི་ཚང་བཅས་དེ་ཡིན་ནོ་ར་ཁིར་གི་ཏིང་ངེ་འཛིན་ན་བ་གི་མ་ལྷོད་ཟིག་ཡ། ཏིང་ངེ་འཛིན་ནི་མ་ཞིག་ཟིག་ཡ། དེ་གི་ད་དྲང་སྲོང་གྲོག་མཁར་ཟིག་ས་འདི་ཐོག་ནས་ཟིག་གོ་ལ། ཁིར་གི་ལོ་རྒྱུས་ནང་ན་དེ་མོ་གི། སྐབས་དེ་རིས་ས་སོ། ནགས་ཁྲོད་ན་ཏིང་འཛིན་ན་བཞུགས་གི་ད་ལོ་དྲིས་ས་སོ་ད་བྱིའུ་ཟིག་བྱིའུ་ཕོ་མོ་གཉིས། ད་དེ་ན་རྒུན་འབུ་ཐིའི་ར་དེ་གི་བ་གི་ནགས་ཁྲོད་ན་དེ་གི་སྡོང་བོ་ཡལ་ག་གི་ལ་ཁ་ནས་འཕུར་ལྡིང་ཡེད་དེ་གི་ད་བར་ས་ད་རྔོན་པ་ཟིག་གི་མདའ་རྒྱབ་ཡི་ར་བྱིའུ་གཅིག་པོ་བསད་བཏང་ཟིག་བྱིའུ་གཅིག་པོ་བསད་བཏང་ངི་ད་བྱིའུ་གཅིག་པོ་གི་ད་ཁིར་གི་དགའ་རོགས་བསད་བཏང་ཟིག་ཨ། ད་སྡོང་བོ་གི་སྟེང་ནས་ད་གཞུང་བ་འཕུར་དེ་ནས་སྡོང་བོ་སྟེང་ད་འུ་ཟོ་འགྱི་ན་ད་ཧེ་ཏེ་ཟེར་གྱི་རེད་ལ། ད་བ་གི་སྡུག་བསྔལ་གི་ཧ་ཅང་བ་གི་སྐྱོ་ནོ་གི་དེ་ངང་ཚུལ་དུ་བསྟན་ནས་ར་ད་བྱིའུ་བསད་བཏང་ནོ་དེ་བེམ་པོ་གི་སྟེང་ང་འཁོར་རི་ར་ད་དེ་གི་བ་གི་ཧར་དང་ཚུར་དང་ཧམ་འཕུར་ཚུར་འཕུར་དེ་གི་ཟིག་ཡེ། དེ་སྐོར་ས་སོ་སྐབས་དེ་ད་དྲང་སྲོང་གྲོག་མཁར་ཏིང་ངེ་འཛིན་ན་བཞུགས་ད་བྲིས་གི་སྐབས་དེ་ཁིར་གི་རྩིབ་དེ་ནས་དོན་དག་དེ་མོ་ཟིག་བྱུང་བཏང་ནས་ར་སྐབས་ནས། སྐབས་དེ་རིས་ས་སོ་ད་ད་གི་རྔོན་པ་ད་ཐོན་བཏང་ཟིག་རྔོན་པ་ཡོང་ངེ་ད་དྲང་སྲོང་གྲོག་མཁར་གི་རྔོན་པ་དེ་ད་ད་ལེ་བདའ་འདྲ་འདྲ་ཡེད་ཟེར་གྱི་རེད་ལ། ད་འདི་ནི་ད་ཕྱིའི་སྐར་མ་ཆ་ཚིག་གི་སྔོན་ན་བྱིའུ་ཕོ་མོ་འདི་བརྩེ་དུང་གི་དབང་གིས་ཧ་ཅང་བདེ་སྐྱིད་ཀྱི་ངང་ན་ད་དེ་གི་འཚོ་བ་རོལ་གོ་གི། ད་ཁྱོད་མདའ་གཅིག་གི་དེ་གི་ད་ད་ལྟ་སྐད་ཅིག་ཉིད་ལ་འདི་མོ་སྡུག་བསྔལ་ཙི་ག་སྦྱར་བཏང་ཟིག་དེ་ན་ད་འདི་ཉེས་པ་དེ་ད་ཁྱི་ད་བཤགས་རྒྱུ་ཡོད་ཀྱི་མ་རེད་ད། ད་ཟེར་བ་གི་འུ་ཟོ་འགྱེལ་ཕྱིར་གོ་ནི་རེད། ད་ལེ་བདའ་འདྲ་འདྲ་ཡེད་སློབ་གསོ་འདྲ་འདྲ་བཏང་ཟེར་གྱི་རེད་ལ། ད་ཡེད་ཟིག་ཡ། དེ་གི་ད་བྱིའུ་ད་གི་བྱིའུ་གཅིག་གོ་དོག་གོ་སེམས་གསོ་འདྲ་ཡེད་ད། དེ་གི་ད་ཁིར་གི་མང་ང་བཤད་དང་དྲང་སྲོང་གྲོག་མཁར་གི་ཏིང་ངེ་འཛིན་ན་བཞུགས་ད་དུས་བར་དུ་ནི་ད་ད་གི་གནས་ཚུལ་དུ་ཐུག་ཡི་ར་གནས་ཚུལ་དེ་འཕྲད་ནི་ད་སྐད་ཆ་མང་ང་བཤད་དང་ཟིག་བཟོ་འགྱི་ན། ད་གི་རྔོན་པ་དེ་ལ་ལེ་བདའ་སློབ་གསོ། ད་གི་བྱིའུ་དེ་ལ་སེམས་གསོ། ད་དེ་མོ་མང་ཡེད་ཟིག་དེ་གི་ད་ཁིར་གི་བཤད་ཤེས་གོ་ཐམས་ཅད་གོ་ད་སྙན་ངག་ཡིན་དང་ཟིག་ཡེ། ད་ཁིར་གི་སློབ་མ་རྗེ་རི་པ། སློབ་མ་ར་དེ་རྗེས་སུ་ད་དེ་འོ་ད་ཁོས་བཤད་ཤེས་གོ་ཐམས་ཅད་གོ་ཚང་མ་སྙན་ངག་རེད། སྙན་ངག་དེ་འོར་གི་ཕྱོགས་གཅིག་ག་དེ་ར་རྩོམ་གོ་ས་སོ་ད་དེ་ད་བཟོ་འགྱི་ན་ཕྱོགས་གཅིག་ག་དེ་ལོག་ལོག་གི་གོ་ས་སོ་ར་ཁིར་གི་བུ་སློབ་གི་དེ་དེ་མྱིང་ང་ད་སྐྱོ་གདུང་བརྗོད་པ་ཟེར་དང་ཐུག་སེ་ཤོ་ལོ་ཀ་ཞེས་པ་ད་དེ་གི་ཡོང་ནས་དེ་སོ་ཁིར་གི་ལོ་རྒྱུས་ནང་ན། ཨ་ལེ་ཤི་གཏམ་རྒྱུད་གི་གཏམ་རྒྱུད་ལ་སྦྱར་བལྟས་ན་དྲང་སྲོང་གྲོག་མཁར་གི་ལོ་རྒྱུས་དེ་མོ་རེད། འོ་ན་ད་ལྟ་འདི་ཞིག་གོ་སྡེབ་སྦྱོར་གི་རིག་པ་འདི་ཡང་དང་ཐོག་དྲང་སྲོང་གྲོག་མཁར་ནས་བྱུང་ནི་ཡིན་ཟེར་གོ་གི། མཛད་པར་གྲགས་ཞེས་པ་འདི་ལ་གོ་རྒྱུ་ཟིག་ཡོད་གི། ཨ་ལེ། ཐུབ་པ་དམར་སེར་གྱིས་སྡེབ་སྦྱོར་གྱི་རྩ་བའི་མདོ་དང་སློབ་དཔོན་རྒྱལ་བའི་ལྷས་དེའི་འགྲེལ་བ་མཛད་ཅིང་འཆད་ཉན་དར་ཟེར། དེའི་རྗེས་སུ་རྒྱ་གར་གྱི་སློབ་དཔོན་རིན་ཆེན་འབྱུང་གནས་ཞུ་བས་མཛད་པའི་སྡེབ་སྦྱོར་རིན་ཆེན་འབྱུང་གནས་དང་དེའི་འགྲེལ་བ་དཔེར་བརྗོད་ཀྱིས་མཛད་པས་རྒྱ་གར་དུ་སྡེབ་སྦྱོར་རིག་པ་འདི་སྙན་ངག་གི་གྲོགས་སུ་ཤིན་ཏུ་དར་བར་གྱུར་ཟེར། རྒྱ་གར་ར་མཚོན་ན་ད་ཡི་གེ་གི་ལྕི་ཡང་ར། ཐོག་མ་ར། ད་འདི་ཕྱིར་གོ་ནི་རེད། འདི་ཐམས་ཅད་འཇམ་རྩུབ་ར་འདི་ཧ་ཅང་བ་གི་ཀ་ཡི་གོ་གི་རྒྱུགས་ཆེ་བ་རེད། འོན་ཀྱང་ཤུ་བོད་ལ་མཚོན་ན་འདི་དེ་མོ་རྒྱུགས་ཆེ་བ་ཟིག་མ་དར་ཟིག་ད་འདི་རིག་པ་འདི་བོད་ལ་དར་སྔ་ཡང་ཟེར། རིག་པ་འདི་བོད་ལ་དར་སྔ་ཡང་། བོད་རང་གི་གཞུང་ལུགས་སུ་ད་དུང་གྲུབ་མེད་ཟེར། ད་སྡེབ་སྦྱོར་གི་གཞུང་ལུགས་ཆོ་ཡོད་ནི་ད་ཧ་ཅང་ཉུང་ཉུང་རེད། ད་སྔོན་ན་ཨ་ཁུ་དཔའ་རིས་སངས་རྒྱས་གི་དེ་མོ་ཟིག་རྩོམ་མྱོང་། དཔེ་ཆ་ཟིག་ཆུང་ཆུང་ཟིག་ཡིན། ཁྱེད་རྣམ་པ་གི་ཅིག་ལྟོས་ར། དཔེ་ཆ་ཧྲ་བོ་ཟིག་ག་དེ་མོ་ཆུང་ཆུང་ཟིག་ཡིན། དེ་ཚོ་ཙི་གེ་ཟིག་ཞིབ་མོ་གི་རྒྱབ་རེད། ས་པཎ་རིན་པོ་ཆེ་གིས་རིག་པ་འདི་བོད་ལ་འདྲེན་པའི་ཆེད་དུ། སྡེབ་སྦྱོར་སྣ་ཚོགས་མེ་ཏོག་གི་ཆུན་པོ་ཞེས་པ་མཛད། ད་ཁྱེད་ལྟོས། ང་བརྒྱད་མ་གི་ནང་ན་ར་དེ་གསུངས་ནོ། ད་འདི་རིག་པ་འདི་ཡང་སྡེབ་སྦྱོར་ཞེས་རིག་པ་འདི་ཡང་ས་པཎ་གྱིས་བོད་ལ་དྲངས་ཟིག་དེ་འདྲེན་པའི་ཆེད་དུ་ད་ཁིར་གི་གཞུང་ལུགས་འདི་མོ་བརྩམས་ཟིག་སྡེབ་སྦྱོར་སྣ་ཚོགས་མེ་ཏོག་གི་ཆུན་པོ་ཟེར། དེའི་རྗེས་སུ་ཡར་ཀླུང་གྲགས་པ་རྒྱལ་མཚན་སོགས་ཀྱིས་སྡེབ་སྦྱོར་རིན་ཆེན་འབྱུང་གནས་བོད་ཡིག་ཏུ་བསྒྱུར་ཅིང་ཟེར། སྡེབ་སྦྱོར་རིན་ཆེན་འབྱུང་གནས་ད་ཞེ་གོང་ན་ཡོད་ནོ་སློབ་དཔོན། རྒྱ་གར་གི་སློབ་དཔོན་རིན་ཆེན་འབྱུང་གནས་གིས་མཛད་ནོ་འདི་བོད་ཡིག་ག་བསྒྱུར་བཏང་ཟིག་ལོ་ཆེན་བྱང་ཆུབ་རྩེ་མོ་དང་ནམ་མཁའ་བཟང་བོ། ཞྭ་ལུ་ལོ་ཙཱ་བ་ཕྱུག་སྐྱོང་བཟང་བོ་ལ་སོགས་པ་གིས་འགྱུར་བཅོས་མཛད་དེ་དར་རྒྱས་སུ་སོང་ཟིག་ འོན་ཀྱང་ད་ལྟ་སྡེབ་སྦྱོར་འུ་ཆོ་བོད་ཀྱི་སྡེབ་སྦྱོར་དྲ་ལེགས་སྦྱར་གྱི་སྡེབ་སྦྱོར་གཉིས་ཀ་མི་འདྲ་གི། ཁིར་གི་སྡེབ་སྦྱོར་གྱི་ཐད་ནས་བཤད་ཡོང་ན་ཡི་གེ་གི་ལྗིད་ཡང་ར་འདི་འུ་ཚོ་ཕལ་ཆེར་དེ་གི་ཡི་གེ་གི་ལྗིད་ཡང་འདི་ཆེན་པོ་ཆེན་པོ་ཡོད་གི་མེད་གི། འདི་གི་བཤད་ན་ཆི་མོ་ཟིག་རེད། གོ་རྒྱུ་ཟིག་ཡོད་གི་ཨེ་གོ་གི། ཨ་ཡ། སེང་གི་ཡོད་གི། ཅི་འདི་ལྟ་སྟངས་མ་ཧྲོ་གོ་འདི། ད་སྙན་ངག་དེ་གི་ལྟ་སྟངས་སྙན་ངག་ད་ཅི་དེ་གི་བཤད་དེ་མི་ཚར་གི་བཞག་ཅིག་འཇོག་ཡ། དེ་ནས་ཟློས་གར་བྲིས། ཟློས་གར་ཞེས་པ་ནི་སྔོན་བྱུང་གི་ལོ་རྒྱུས་དང་སྒྲུང་། གཏམ་རྒྱུད་སོགས་ཟློས་གར་གྱི་གཞུང་དུ་བསྒྲིགས་ཏེ་འཁྲབ་སྟོན་གྱིས་མི་རྣམས་ལ་དྲིལ་བསྒྲགས་དང་སློབ་གསོ་བཏང་ཞིང་བློ་སྒོ་ཕྱེས་ཏེ། ཤེས་རིག་གི་ཆུ་ཚད་གོང་དུ་སྤེལ་ཐབས་ཀྱི་རིག་པ་ཞིག་ཡིན། སྔོན་བྱུང་གི་ལོ་རྒྱུས་དང་། གཏམ་རྒྱུད། སྒྲུང་། འོ་འདི་ཐམས་ཅད་ཀོ་ཟློས་གར་གྱི་གཞུང་ང་བསྒྲིགས་གི་འཁྲབ་སྟོན་ཡིན། ད་ཕྱིན་འདི་ཐང་སྟོང་རྒྱལ་པོ་གི་ལོ་རྒྱུས་ལྟ་རྒྱུ་ན་དེ་ཡིན་ན་ཟེར། འོ་ལེ་ཁིར་གི་ལྕགས་ཟམ་འཛུགས་གི་ཆེད་དུ་ཁིར་གི་ཕྱིར་གོ་ནི་དེའི་ཐད་གི་མཐུན་རྐྱེན་མང་ང་དགོ་གི། ད་ན་ད་ཁིར་གི་དམངས་ཁྲོད་ནས་བུ་མོ་ཡག་པ། བ་གི་ཧ་ཅང་ཡག་པ་དེ་མོ་ཆེ་རེ་སོང་ཡོད། ད་དམངས་ཁྲོད་ནས་འཁྲབ་སྟོན་འདྲ་ཡིས་དེ་ནས་ནོམ་པ་བཙལ་དེ་གི་ད་ལྕགས་ཟམ་ག་ཡིན་ནས་ཁིར་གི་ལོ་རྒྱུས་ནང་དུ་ཡོད་མོ། འོ་ལེ་ད་ན་ད་ལྷ་མོའི་ཟློས་གར་ཟེར་དོན་ན་ར་དེ་རེད། ད་བུ་མོ་ཧ་ཅང་ཡག་པ་དེ་མོ་གི་འཁྲབ་སྟོན་ནས་མྱི་ཡོངས་རྫོགས་གོ་ཡིད་འགུག་གི་ཞིག་གི། དེ་ད་འོ་ལྷ་མོ་ལྟ་བུ་ཡིན་པས་ད་ལྷ་མོའི་ཟློས་གར་ཟེར་དེ་གི་མྱིང་བཏགས་ནས་ཟེར་གོ་ལ་ཟློས་གར་འདི། དེ་ལ་ལུས་ཀྱི་ཉམས་འགྱུར་དང་རྐང་ལག་གི་སྟངས་སྟབས་ངག་གི་སྨྲ་བརྗོད་བཅས་ཡང་ཡང་བསྡུས་ཤིང་གར་བྱེད་པས་ན་ཟློས་གར་ཞེས་བཏགས་ཟེར། བ་ས་ལ་བཏགས་ད་ན་རོ་དོ་ས་ཟློས། ད་བྱ་ཚིག་ཟེར་མོ། རེད་ལ་ཟེར། འོ་ན་ད་ཆེ་ཟློས་གར་ཟེར་བཏང་ར་ཟློས་གར་ཟེར་ས་འགྱོ་ནི་མ་རེད། ཟློས་གར་ཟེར་ཁིར་གི་མིང་གི་ལོག་སོང་ནི་དང་གི། དཔེ་འཇོག་རྒྱུ་ན་ཆེ་རྩམ་ཟེར་རྒྱུ་ན། རྩམ་པ་པོ་ཟེར་ས་མི་འགྱོ་གི་མོ། རེད་ལ་ཟེར། རྩམ་ཞེས་པ་དེ་བྱ་ཚིག་ཟིག་རེད་ལ། རྩམ། བྱ་ཚིག་ཟིག་རེད་མོ། འོ་ན་ཕྱིན་འདི་རྩམ་པ་པོ་ཟེར་གྱི་ཡོད་གི། དངོས་པོ་གི་མིང་དུ་བྱ་ཚིག་དེ་དངོས་པོ་གི་མིང་ང་བསྒྱུར་དགོས་ས་སོ། བྱ་ཚིག་དེ་འགྱུར་གོ་གི་རེད་ལ་ཟེར། ཨོ་ལེ་དཔེ་འཇོག་རྒྱུ་ན་ཕྱིན་འདི། བསྒྱུར་ཟེར། འོ་ན་བསྒྱུར་བ་བོ་མི་ཟེར་གི་མོ། བསྒྱུར་བ་བོ་ཟེར་གི་མོ། བསྒྱུར་མཁན། འདི་ཟེར་ས་སོ་འགྲིག་མེད་གི་མོ། འདི་ལེན་དགོ་ག། དེ་བཞིན་དུ་རྩོམ་པ་པོ་ཟེར། རྩོམ་མཁན་ཟེར། རྩོམ་པོ་ཟེར་ན་ར་ཆོག་གི། འོན་ཀྱང་བྱ་ཚིག་དེ་གཟུགས་འགྱུར་དགོས་པ་རེད། དེ་བཞིན་ད་ཞིག་གི་ཟློས་གར་ཞེས་པ་རེད་དེ། ཟློས་ཞེས་པ་འདི་བྱ་ཚིག་ཟིག་རེད། འོ་ན་ཟློས་གར་ཟེར་འདི་དངོས་པོ་ཟིག་གི་མིང་གི་གྲུབ་ས་སོ། ད་ཟློས་གར་ཟེར་ས་མི་འགྱོ་གི། ཟློས་གར་ཟེར་གོ་གི། འདི་ཐམས་ཅད་གོ་ད་ཞིག་གི་བྱ་ཚིག་ར། འདི་ད་ཞིག་གི་མཉམ་འཇོག་རྒྱུ་ཡོད་གི། སྔོན་ཆད་93གི་ལོ་གི་ཞིབ་འཇུག་སློབ་མ་ཟིག་མཐར་སྟེར་བསྐུར་ས་སོ། འདིའི་སྟེང་ནས་ཁིར་གི་བསྒྱུར་མཁན་ལ་བསྒྱུར་མཁན་ཟེར་བྲིས་བཏང་ནོ་ད། མཁས་པ་རྣམས་གི་མཐར་སྟེར་གི་མི་འཇོག་ལེ་ཟིག་ད། སྔོན་འཇུག་ག་ཁིར་བོ་སྟེང་ནས། ད་ང་བ་ཞིག་གི་དེ་ད་རུང་བ་རང་ངི་དེ་ཡིན་ན་ཡོད་གི་མོ་ས་བོ་རེད། དེ་ཞིག་ལྟ་རྒྱུ་ན་འོ་ད་སྔོན་འཇུག་ཟིག་ཡོད་མི་ཟིག་གི་ཁྱད་པར་གི་དེ་རང་གི་བརྩམས་ཆོས་དེ་ལ་འདི་གནོད་པ་ཆེན་པོ་མི་བཟོ་གི་བསམ་གི་ར། ད་ཆུ་མ་ར་འགྱོ་ལྟ་ར། སྐྱོན་གཅིག་གིས་ནི་སྐལ་ངན་འགྱུར་དུ་ཟེར་བ་མོ་སྙན་ངག་གི་ནང་ན། ད་ཐམས་ཅད་ཀོ་ན་ཚེག་དང་ཤད་ཙིག་གེ་ར་རང་གི་བསྟན་བཅོས་དེ་བརྩམས་ཆོས་དེ་ལ་གནོད་པ་ཆེན་པོ་བཟོ་བ་རེད། ཨོ་ཡ། ཟློས་གར་ཞེས་པ་འདི་སྔོན་བྱུང་གི་ལོ་རྒྱུས་ར་སྒྲུང་གཏམ་ར་འདི་མོ། ད་ཟློས་གར་གི་གཞུང་བ་རིགས་འཁྲབ་སྟོན་ཡེད་གོ་ནོ། དེ་ཁིར་གི་ནུས་པ་འདྲ་རོ་ཆི་རེད་ཟེར་ན་ཁིར་གི་བྱེད་ལས། ད་སློབ་གསོ་མྱི་རྣམས་མ་སློབ་གསོ་གཏོང་རྒྱུ་འདྲ་འདྲ། དེ་བློ་སྒོ་ཕྱེ་གི་འཇོག་རྒྱུ་འདྲ་དེ་མོ་གི་རིག་པ་ཟིག་རེད་དེ་སྐོར་གི། སྔོན་རྒྱ་གར་དུ་ལྷའི་ཆོས་སུ་ཞུགས་པ་རྣམས་ཀྱིས་ལེགས་སྦྱར་ལྷའི་སྐད་དུ་གཏམ་སྨྲ་ཞིང་གླུ་ལེན་པ་དང་། མིའི་ཆོས་སུ་ཞུགས་པ་རྣམས་ཀྱིས་རང་བཞིན་གྱི་སྐད་དུ་ཅོ་འདྲི་བླང་བ། འབྱུང་བོ་རོ་ལངས་སོགས་མི་མ་ཡིན་པའི་ཆོས་སུ་ཞུགས་པ་རྣམས་ཀྱིས་ཤ་ཟའི་སྐད་དུ་གཏམ་སྨྲ་ཞིང་གླུ་ལེན་པ་བཅས་སྐབས་དང་བསྟུན་ནས་བྱེད་པར་སྐད་རིགས་བཞི་བོ་ཤེས་དགོས་པས། ཟློས་གར་ཤེས་ན་སྐད་རིགས་ལ་མི་རྨོངས་ཞེས་པ་དེ་བྱུང་བ་ཡིན། དེས་ན་ད་སྔོན་ཆད་ཡིན་ན་རྒྱ་གར་ནས་ད་སྐད་རིགས་ཆེན་པོ་བཞི་བོ་ངེས་པར་བ་གི་ཚང་མ་སྦྱང་དགོས་གི། དེ་མ་སྦྱངས་ན་ད་འདི་གི་ཅིག་ཟློས་གར་གི་འཁྲབ་གཞུང་ར་འདི་ལྷག་པར་འཁྲབ་སྟོན་ཡེད་རྒྱུ་ར་འདི་མོ་ད་ཧོང་གི་ག་ཡིན་དགོས་གི། དེ་དང་གི་ཆུ་ད་གི་གཞུང་འདིའི་ནང་ན་ར། འདི་ཅིག་སྐད་རིགས་ཆེན་པོ་བཞི་གང་གང་ཡིན་ནི་ན་དེ་ཁིར་གི་ཁྱད་ཆོས་ར་དེ་མོ་བཤད་ཡོད་ད། ད་རྒྱ་གི་ཕྱིན་ན་ ཅིར་གོ་ནི་རེད། ཅིག་ཐུའུ་ཡུས། ཐུའུ་ཧྭ་དེ་ཟེར་གོ་གི་མོ། རང་བཞིན་གི་སྐད་འདི། འོ་ན་ཤ་ཟའི་སྐད་ལྟ་བུ་ཡིན་གྱི་ན་དེ་འདྲེ་སྐད་ཟེར་གོ་གི། ཀུའི་ཧྭ། འདྲེ་གི་སྐད་ཆ་ཡིན། དེ་མོ་བཤད་གོ་གི། དེ་ཡོངས་རྫོགས་གོང་ཁེ་གོ་གི། དེ་མ་བྱང་ན་འདི་ཀིར་ཀ་ཡེ་གི་མེད་གི། ཨ་ལ་འདི་འཁྲབ་སྟོན་འདྲ་དེ་ཡེ་རྒྱུ་དེ་ལ་ཞིག་གི་ཅིར་གོ་ནི་རེད། ཅིག་འགག་བཟོ་གོ་ཚ་རེད། དེའི་རྒྱུ་མཚན་གི་ད་ཟློས་གར་ཤེས་ན་སྐད་རིགས་ལ་མི་རྨོངས་ཟེར། ད་འདི་ཁིར་གི་དོན་དམ་པའི་འདི་ཁིར་གི་དགོས་པ་དེ་སྡོམ་ནོ་གི་དོན་རེད། བོད་དུ་ཟློས་གར་འཁྲབ་སྟོན་གྱི་སྲོལ་ཐོག་མ་ནི་དུས་རབས་14་བར་གྲགས་པར་གང་གི་དར་བར་གྲགས་ཟེར། ད་འདི་གྲུབ་ཐོབ་པ་ཐང་སྟོང་རྒྱལ་པོ་གི་མཛད་ནོ་ལྷ་མོའི་ཟློས་གར་དེ་ནས་ད་འགོ་ཚུགས་ནས་ཟེར་གོ་གི། འོ་ན་ད་ལྟ་འུ་ཆོ་བོད་ལ་མཚོན་ན་ཟློས་གར་ཆེན་མོ་བརྒྱད་ཡོད་ལ་ཟེར། ཨོ་ལེ། དེ་གང་གང་ཡིན་ནི་དེ་གཞུང་བ་ལྟ་མྱོང་བལྟས་མྱོང་།